ལགས་སོ། ད་དེ་རིང་ངའི་ཉིན་མཐའ་མ། ད་དེ་རིང་ང་འདུག་སེ་ལོག་འགྲོ་ཡ་རེད། ཧའི། ཨ་ནི་ལྷན་རྒྱས་ཚང་མ་ལ་good morning། ད་དེ་རིང་ང་འདུག་སེ་ནས་ཆུ་ཚོད་9་པ་ལ་ང་ཐོན་འགྲོ་ཡིན་པ། འོང་འདི་གི་ད་ང་མ་འགྲོ་སྔོན་ལ་ད་ཨོ་སྙིང་རྗེ་ཨ་ཁུ་ལེས་ཏེ། ཨོ། ལགས་སོ་ཨ་ཁུ་ཐུགས་རྗེ་ཆེ། ལགས་སོ་ལགས་སོ། ལགས་སོ། ལགས་སོ་ལགས་སོ་ཐུགས་རྗེ་ཆེ་གནང་ཨ་ཁུ་ལགས་སོ། ཡ་ཡ་ད་ཨ་ཁུ་ལེས་ད་དེ། ལགས་སོ། ལྕགས་པོ་གནང་། ནི་དེ་ཨ་ཁུ་ད་ནི་ཞོགས་ཀས་ཕ་གི་ལ་ད་མ་ཎི་འགྲོ་ཡ་ར། འོང་འདི་གི་ཨ་ནི་ད་དེ་ན་ཞོགས་ཀས་ནི་ཁ་བཏགས་གཡོག་ག་སླེབས་སོང་། ཨ་ནི་ཨ་ཁུ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ད་དེ་ན་ང་འདྲེར་ད་ཁར་ས་ཨ་ལུང་རིགས་དང་ང་གཉིས་ད་དེ་ན་མགོན་ཁང་འགྲོ་ཡ་ཡིན། ཁྱེད་རང་ང་ནམ་རྒྱུན་རྟག་པར་ད་ཅིག་ནང་ནས་ཡར་མ་ཐོན་གོང་ལ་མགོན་ཁང་རྟག་པར་ཞོགས་ཀས་འཕྲིན་བཅོལ་ཕུལ་ག་འགྲོ་གི་ཡོད། འོང་འདི་ད་དེ་རིང་ཡང་འཕྲིན་བཅོལ་ཕུལ་ག་འགྲོ་མཉམ་དུ་ཕ་གི་སྨོན་ལམ་ཅིག་བརྒྱབ། ཨ་ནི་ང་འདུག་སེ་འགྲོ་ཡ་ཡིན། ཨ་ནི་འདྲེར་དེ་འདི་ན་ཉལ་བསྡད་ཤག་འདྲེར། ཨོ། འོང་འདི་ཉལ་བསྡད་ཤག་འདྲེར་འདི། འདྲེར་འདི་ན་ཏིས་ཡར་ལངས་ར་ཏིས་ང་ཅ་ལག་ལྷག་མ་དུ་སུ་ད་པེ་ཀིང་བྱས་རེད། ལགས་སོ། ད་དེ་མགོན་ཁང་ན་སླེབས་ཚར་ཡིན། ཨ་ནི་ཨ་ལུང་རིགས་ང་གཉིས་ཚུར་སླེབས་ཡོད། མགོན་ཁང་ན་སླེབས་ཚར་ཡིན་ར། ཨ་ནི་ད་ལྟ་ཞོགས་ཀས་དུས་ཚོད་ལ་ད་གནམ་གཤིས་ཏིས་ཅིག་གྲང་སུ་རུ་འགྲོ་འདུག་ཨ་ལུང་རིགས་ག་འདི་ག་ཞིག་ཀོར་ཀོར་གོན། གྲང་གྲང་ས། ཕུལ་གོན་ཕུལ་གོན་ལ་འདི་ར། ལགས་སོ་ཊི་ཤར་ཕུལ་གོན་ར། ཨ་ནི་ཀོཊ་ཧབ་གོན་ཅིག་ལགས་སོ་དེ་ང་ཚོ་སྒུག་བསྡད་ཤག་ཝ། ང་སྒུག་བསྡད་ཡ། ཤ། ཤ། ཁྱི་དགའ་དྲགས་ཡ་ཡང་འདི་བི། ལགས་སོ་ཨ་ནི་ང་ཚོ་ད་མགོན་ཁང་མཇལ་ག་འགྲོ་ཡ་ཡིན། ལགས་སོ་ཨ་ནི་ད་མགོན་ཁང་འགྲོ་ཚར་ཡིན། ཨ་ནི་སྨོན་ལམ་སུ་བརྒྱབ། ཡག་པོ་ཆགས་སོང་ད། མཉམ་དུ་ད་ནི་འདི་ལ་མཁན་རིན་པོ་ཆེ་འགྲམ་ནས་ལག་པ་ལྟ་ཡང་འཇམ་འདུལ་ཅིག་ཏུ་སླེབས་ཡིན་པ། ལགས་སོ་ཨ་ནི་ད་ལོག་འགྲོ་ཡ་ཡིན། ཉམ་ཆུང་ཐོག་ག་འདི་ལ་དེ་ཉམ་ཆུང་། ལགས་སོ་ཨ་ནི་ད་ཕར་ཁ་ཐུག་ནང་འགྲོ། བྷི་རེག་ཕ་སི་ཟ། ཨ་ནི་ཅ་ལག་ཏིས་ཆུང་ཆུང་ཅིག་པེ་ཀིང་བྱས་ཡོད་ར། དེ་ཚོ་བྱས། ཨ་ནི་ད་ཁ་ཐུག་ཐོན་འགྲོ་ཡ་ཡིན། ད་ནི་དེ་ལ་མ་ཎི་ཚོགས་སྡོད་ར། ཨ་ནི་མ་ཎི་སྐབས་སུ་ལ་ཕྱི་ལོགས་ལ་ཅིག་ཅ་ལག་འགྲོ་ཚོང་ཡོད་རེད་ད། ད་ལྟོས་མི་དགོས་ཅིག་འདུག་ལགས་སོ་ཨ་ནི་ད་ད་ལྟ་ནི་མགོན་ཁང་འགྲོ། ཨ་ནི་ལས་ཀ་ཚང་མ་ཚར་སོང་ར། ཨ་ནི་ཚུར་སླེབས། ད་ནི་སླེབས་ཚར་ཟིན། ད་ང་ཅ་ལག་ཏིས་ཅིག་ལྷག་ཡོད། ད་ནི་པེ་ཀིང་དོ། མེན་ཇོ་ལ་ནང་ལོགས་ད་ཚང་མ་ཚར་སོང་ད་ར། ཨ་ནི་ཧེན་བེག་ནང་བླུག་ཡ་ཅ་ལག་འགྲོ་ཏིས་ཁྲུས་ཆུ་འགྲོ་ད་རྐང་ཁ་ཤས་ཅིག་བླུག་ཡ་ཡོད། འོང་འདི་བླུག་ཨ་ནི་བྷི་རེག་ཕ་སི་དེ་ཟ། ཨ་ནི་མོ་ཊ་ཕལ་ཆེར་ཆུ་ཚོད་9་སྐར་མ་10་15་དེ་བ་སླེབས་ཡོད་རྒྱུ་རེད་ད། ཨ་ནི་ང་ད་དུས་ཕྱིན་ནས་ཐོན་འགྲོ་ཡ་ཡིན། སྤྱིར་བཏང་ང་ཆུ་ཚོད་12་དེ་བ་ལ་མེ་སོར་སླེབས་ན་འགྲིག་གི་རེད། མེ་སོར་ད་ཨེར་པོར་དུ་ཆུང་ཆུང་ར། ཨ་ནི་ད་ག་སེ་དུས་ཚོད་ད་ག་སེ་གི་འགོར་གི་མ་རེད་འོང་འདི་གི། ལགས་སོ་ཨ་ནི་ད་ཆུ་ཚོད་1་ལྷག་ཤག་ད་ནང་བསྡད་ད། ཨ་ནི་ད་དེ་འདི་ད་ཐོན་འགྲོ་ཡ་རེད། ལགས་སོ་ཨ་ནི་ད་འདྲེ་དེ་ཁ་ཆེ་དེ་ཤི་དེ། ཁ་ཆེ་འདྲེ། ཡིན་ལེ། ཨ་ནི། གར་དེ། འདྲེ་ལྟ་སྟངས་ལ་ཤི། ཉི་མ་གཅིག་མོ་གཅིག་འགྲོ་བར་ད་ཁ་ཡ་མ་རེད། རྣམ་འགྱུར་འདི་ཚོ་ཡག་སྟེ་གི་མོ་འདི་ཚོ་བཤད་ཨིན་ཤི་ཁ་ཡ་མ་འགྲིག་འགྲོ། མ་རེད། ཞེ་པོ་བྱས་ཡོང་། ཨོ་ཁེ་ལགས་སོ། ཨ་ནི་ངས་ཏིས་ཅིག་ལ་སྟོན་གི་སྟོན་གི་བྱེད་དགོས་ར། ད་དེ་ནི་མ་མུ་མཐུད་ནས་ལི་རེད། རྣམ་པ་ཚོ་དེ་ནི་མ་གཟིགས་གི་གཟིགས་གི་བྱེད་ད་ར། དེ་ད་ནང་མི་མཉམ་དུ་last breakfast ཟ་རེད། དེ་ནས་ཁོ་རེ་ཆུ་ཁོ་ཁྱོན་ཁོ་རེ། ངས་ད་མི་སྟེན་འགྲོ་ཁོ་ར། མེན་སྟེན་འགྲོ། ཀོ་པི་རེ་ཆེ་མ་ར། ལགས་སོ། ད་ང་ཚོ་བྷི་རེག་ཕ་སི་ཟ་ཡ་ཡིན། ཡ་བི་ཤི། རེད་ད་བི་བི་དེ་རིང་ལས་ཀ་འགྲོ་ཡ་ད་དེ་རིང་ནི་དེ་དེ་རིང་ལས་ཀ་འགྲོ་ཡ་དེ། ཨ་འགྲོ་ཡ་ད། ཡ་བའི། ཨོ་བའི་ལྕགས་པོ་བྱེད་ལ་ཁ་ལག་ཡག་པོ་ཟ་ལ་ཨ་ནི་ཏྲེན་འདི་ཚོ་ཏག་ཏག་འཛིན་ལ་ཆུ་ཚོད་11་ལ་ཡ་བྱམས་པ་ཡི་མ་ཟད་པ་ཕོན་བཏང་མ་རེད། ལགས་སོ། ཡ་ནི་བའི་བའི། ལགས་སོ། ཨ་ནི་ད་ཕལ་ཆེར་མོ་ཊ་སླེབས་ས་རེད་ད། མོ་ཊ་སྐད་རོགས་ཀྱི་ཁོར་ཨ་ནི་ད་ཐོན་འགྲོ་ཡ་ཡིན། མོ་ཊ་སྐད་རོ་ཞིག་གོ་ས་སླེབས་མི་འདུག་འཇོག་ས། མོ་ཊ་དེ་འདྲ་སླེབས་རྒྱུ་རེད་ད་ད། སྐད་རོ་ཞིག་གོ་ཡ་གོ་སོང་ད། ཀོ་ཀོ་ནང་བླུགས་བཞག་ནང་བླུགས་ནང་ལ། ཡ་ཁྱོད། དང་པོ་འདི་འགྲིག་གི་ཁོ་ན། ལགས་སོ། ཨ་ནི་ད་ཐེངས་ཐེངས་ང་ཚོ་ཆུ་ཚོད་12་ཁམས་ཤིག་ pay for the security. Okay, thank you. Thank you. Thank you. ལགས་སོ། ཨ་ནི་ད་ད་ལྟ་མའི་སོར་ལ་དུས་འབྱོར་སོང་ར། ཨ་ནི་མགྱོགས་པོ་ལས། ཆུ་ཚོད་12་དང་སྐར་མ་45་ཀྱི་གནམ་གྲུ་རེད། ཨ་ནི་ད་ད་ལྟ་ཆུ་ཚོད་12་ཏག་ཏག་སླེབས་སོང་ར། ད་དེ་ཊི་ཀེ་ཊི་བོར་ཌིང་པཱ་སི་ད་གཉིས་ཀ་ག་ཅིག་འདུག་ཧེ་དར་བཱད་དེ་ནས་མའི་སོར་ནས་ཧེ་དར་བཱད་ག་ཅིག་བྱས། ཨ་ནི་ཧེ་དར་བཱད་ནས་འདི་ག་ཅིག་ག་རེ་ཟ་ལྡི་ལི་ག་ཅིག་བོར་ཌིང་པཱ་སི་གཉིས་ཀ་རག་ཚར་སོང་ར། ཨ་ནི་ཅ་ལག་ང་རིག་སེག་གཅིག་ཡོད། འོ་འདི་ཕ་གི་ནང་བཏང་བྱས་ཡིན། ག་ཅི་ན་ཡང་ཕ་གི་ལ་མར་བབས་ཁྱེར་འགྲོ་བསྡད་དགོས་ར། འོ་འདི་གི་ཏིས་ཅ་སིམ་པོ་རུ་འདུག་འོ་འདི་གི་ད་ག་རང་བཏང་བྱས་ཡིན། ད་དེ་ང་འདི་ལ་ཅེག་ཨིན་བྱེད་དགོས་ད། ད་འདི་ལ་ཡང་སེ་ཀུ་རི་ཊི་ཅེག་འདུག་འོ་འདི་བྱས་ཡིན་འདི་ལ་འདུག་འོ་ནི། ཨོ་ཁེ། མི་ཨོ་སི་ལོ་སི་འདུག་ཟེར་ལ། ད་སོ་མི་ད་འདྲ་ད་ལས་ཀ་ཚང་མ་ཚར་སོང་། ཨ་ནི་ད་གནམ་གྲུ་ད་ད་མི་འདུག་ཨ་ནི་ད་ཏིས་ཅིག་འདི་ལ་སྒུག་བསྡད་རེད་ཤག་མི་ཨོ་སི་ལོ་འདུག་ད་དེ་འགྲོ་གིན་འདུག་ད་དེ་ནས་ཧེ་དར་བཱད་འགྲོ་འོ་ར་ཚང་མ། ཨོ་འདི་གི་ད་ཅ་ལག་ཚང་མ་ཚར་སོང་། ཨ་ནི་ད་དུང་ཕལ་ཆེར་ད་དུང་ཆུ་ཚོད་ཕྱེད་ཀ་ཙམ་སྒུག་ཡ་རེད་ཤག་ལགས་སོ། ནི་ངས་དཀྱིལ་མ་དཀྱིལ་མ་ལ་ངས་བཟོས་བཟོས་བྱས་འོ་ར། སྤྱིར་བཏང་ད་དེ་རིང་བི་ཌིའོ་ད་བཟོས་ཀྱི་ད་གཅིག་མེད་འགྱོ་འགྲོ་གི་འདུག་གཅིག་མུཌ་མེད་འགྱོ་འགྲོ་གི་འདུག་ཨ་ནི་རྣམ་པ་ཚོ་གལ་སྲིད་ངས་དཀྱིལ་མ་དཀྱིལ་མ་ལ་བཟོས་ཐུབ་ན་ར་ནི་ངས་བི་ཌིའོ་སྟོན་གི་སྟོན་གི་བྱེད་དགོས། འདི་མེད་ན་ང་ཚོ་ཁ་ཐུག་ལྡི་ལི་ཐུག་ཡོང་ར། ལགས་སོ། ནི་བྷའི་ཚང་མ་ལ། ལགས་སོ། ཨ་ནི་ད་ད་ལྟ་ཧེ་དར་བཱད་ལ་སླེབས་སོང་ར། ཨ་ནི་ད་ཧེ་དར་བཱད་ནས་ད་དེ་ནས་ཡང་གནམ་གྲུ་ཅེན་ཇི་བྱེད་དགོས་རེད། འོ་འདི་འགྲོ་དེ་ད་དེ་ནས་ག་ནས་འགྲོ་ན་ཧ་མ་སོང་། ད་དེ་ན་དེ་ང་གནམ་གྲུ་ཐུག་སོང་ནས་ད་རང་ག་ནས་ཊ་རན་སི་ཕར་བྱས། ད་དེ་རིང་ས་དང་པོ་ཐུག་སོང་འགྲོ་དེ་ཡ། ད་སྐད་ཆ་དྲི་གི་དྲི་གི་འགྲོ་ཡ་རེད། དེ་ནས་ཡང་འགྲོ་ཡ་རེད་ལབ་སོང་། ད་དེ་གང་ཆེན་པོ་ཞུགས་འདུག་གི་དེ་ལམ་ཁ་གསུམ་འགྲོ་འདུག་ད་ག་ནས་འགྲོ་དགོས་ན་ཧ་མ་སོང་། ད་དེ་དྲི་ཡ་ད་དྲིས་ཤིག་ཌོ་མེ་སི་ཊིག་ཊ་རན་སི་ཕར་ད་དྲིས་ཤིག་ད། ཨ་ནི་ཧེ་དར་བཱད་འདི་ན་ད་ནི་ཏིས་ཚ་བོ་ཚ་བོ་འགྲོ་གི་འདུག་གནམ་གཤིས་དོ། 34་རེད་ཅིག་ལབ་འདུག་ཨ་འདྲ་འགྲོ་ཅིག་ལབ་འདུག་ར། ཨོ་ཁེ། ད་གོ་འགྲོ་ད་ཡང་སིང་གལ་རེད། དཀོན་མཆོག་གསུམ། ནམ་རྒྱུན་ཡིན་ན་མཉམ་ཤོག་འདིར་ཕར་འགྲོ་ཚུར་འགྲོ་ལབ་ཡ་ཅིག་ཡོད་ར། ད་ཡོད་མ་རེད། ད་ཉིན་རྒྱུན་ད་ཡིན་རྒྱུ། ད་མི་ཚེ་ལ་དེ་འདྲ་རེད་ཤག་ལོ། ལའིཕ་ལ་དེ་འདྲ། फोटो खींच के भेजो, मुझे से भेजा है। ལགས་སོ། ཨ་ནི་ད་རྗེས་ལ་སྟོན་གི་སྟོན་གི་བྱེད་འོ་ར། ད་ན་དམིགས་བསལ་གྱི་བཟོས་མི་འདུག་ཡང་ད་ཨབ་ཌེ་ཊི་འགྲོ་ཏིང་ཏིང་བྱེད་པ། ལགས་སོ། ཨ་ནི་ད་ད་ན་ང་གནམ་གྲུ་ད་ཆུ་ཚོད་འདི་ལ་སོ་4་དང་སྐར་མ་5་ལ་དེ་ནས་བོར་ཌིང་རེད་དོ། འོ་འདི་གི་ད་ད་ལྟ་ཁ་ལག་འདྲ་བོ་ཅིག་ཟ། ཨ་ནི་ཇུས་འདྲ་བོ་ཅིག་ཨ་འདྲ་འདྲ་བོ་ཅིག་བཏུང་ས་འདྲ་བོ་ཅིག་སླེབས་འདི་ར། འོ་འདི་བི་ད་ཨེར་པོར་ཊི་ཆེ་དྲགས་ལ་འོ་ཡ་ཨེ་རིང་པོ་ཆེ་ར། འོ་འདི་ཆེན་པོ་དཔེ་དོ་ཡ། འོ་འདི་གི་ད་ཟ་ས་བཏུང་ས་ད་པུ་ར་ད་ཏུ་ཁ་བཀྲམ་ནས་བྱ་འགྱུར་རོ་ད། འོ་འདི་ཏིས་ཉལ་ལ་ཏིས་འགོ་སོ་ད་ད་ད། ཆུ་ཚོད་4་དང་སྐར་མ་40་འགྲོ་རེད་ཤག་ད་ད་དུང་ཆུ་ཚོད་ཕྱེད་ཀ་འགྲོ་འདུག་འོ་འདི་གཅིག་ཟ་ཨ་ནི་གཅིག་བཏུང་ཨ་ནི་ད་འགྲོ་དགོས་བསམ་སོང་། ད་དེ་ནས་ཆུ་ཚོད་2་འགྲོ་འདུག་ད་ཧེ་དར་བཱད་ནས་ལྡི་ལི་དོ། ད་ལྡི་ལི་ལ་ཕལ་ཆེར་ད་གནམ་གྲུ་ནང་ད་དེ་རིང་གཅིག་ཟ་མུཌ་འགྲོ་མི་འདུག་ར། གནམ་གྲུ་མ་ཟ་ད་ག་རང་དེ་ཏིས་རྫུན་མ་འགྲོ་གཅིག་ཟ། ཨ་ནི་འགྲོ་དགོས་རོགས་བསམ་གྱི་ཡོད། ལགས་སོ། ཨ་ནི་ངས་སྟོན་གི་སྟོན་བྱེད་འོ་ར། ཨ་ནི་ད་ཁ་ཐུག་ལྡི་ལི་སླེབས་ན་སྟོན་འོ་ར། ཨ་ནི་གཞན་པ་དེ་དཀྱིལ་མ་ལ་ད་སྟོན་མི་དགོས་པ་བྱེད་ར། ཨ་ནི་ཅིག་ཨ་རི་འགྲོ་གི་འདུག་བོ་རིང་འགྲོ་བྱེད་ཅིག་ཉག་ཏོ་འགྲོ་གི་འདུག་ར། ལྡི་ལི་ད་ཕར་སླེབས་ར། ཨ་ནི་ཁ་ཐུག་ལྡི་ལི་ལ་རུམ་ད་ཚོ་སྐོར་ལ་ངས་སྟོན་བྱེད་འོ་ར། ཨ་ནི་འོ་འདི་གཅིག་ལ་ཡིན་ད། ད་དེ་རིང་ང་ལྡི་ལི་དུས་སླེབས་ར་ང་རུམ་བསྡད་ཆོག་ཆོག་ཡོད་ར། འོ་འདི་ང་ཚོ་སབ་སི་ཀ་རའི་བར་རེད་ཤག་ཨ་ཅག་འདི་དོ། ཨ་ནི་ཕ་གི་ཕྱི་རྒྱལ་དེ་ཡུ་རོབ་ནང་བསྡད་ཡོད་ར། ཨ་ནི་ཨ་ཅག་དེ་སྙིང་རྗེ་དང་ང་ཚོ་ལའིབ་འགྲོ། ཨ་ནི་ད་རུམ་རག་གི་མི་འདུག་ལྡི་ལི་ལ་རུམ་རག་དཀའ་ལས་ཁག་པོ་ཡོད་ས་རེད་འགྲོ། ཨ་ནི་ལབ་དུས་ཙམ་པ་ལ་ཨ་ནི་མོ་རང་གི་ཁ་ཐུག་ཕ་གི་ལྡི་ལི་ལ་འབྲེལ་བ་བྱས། རུམ་ཚོ་དང་གང་ཚ་སྐད་ཆ་བཤད་ཚང་མ་བྱས་ཚར་ཤག་ར། ཨ་ནི་ཨ་ཅག་དེ་རྗེས་ལ་ཨ་ནི་ཚུར་འདི་སླེབས་སོང་། མེ་སེ་ཇི་སླེབས་ཤག་ར། ཨ་ནི་བཀྲ་ཤིས་ལགས། ཨ་ནི་ཁྱེད་རང་རུམ་དང་ཚང་མ་ལྟ་ཚར་ཡིན། ཕ་གི་རུམ་དེ་ནས་ལབ་ཚར་ཡིན། ཚང་མ་བྱས་ཚར་ཡིན་ལབ་འདུག་ཚུར་མེ་སེ་ཇི་སླེབས་སོང་། འོ་འདི་གི་ཨ་ནི་ཨ་ཅག་ལ་ཐུགས་རྗེ་ཆེ་ལབ་ཡིན་ར། ད་ཨ་ཅག་ལ་ད་ང་ཚོ་ལོ་འདྲ་བོ་འདྲ་བོ་ཡིན། ག་ནས་ཡིན་ན་ཧའོ་མ་ར་ངོ་ཤེས་མེད་ར། ཡིན་ན་ཨ་ནི་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་ད་ག་སེ་གི་ད་ང་ཚོ་རོགས་པ་བྱས། ཨ་ནི་ཅིག་བརྩེ་བ་དེ་ལ་ད། ཨ་ནི་ཐུགས་རྗེ་ཆེ་ལབ་ཡིན། འདི་གི་སེམས་པ་ལྷོད་ལྷོད་འགྲོ་གི་འདུག་ལྡི་ལི་དུས་སླེབས་སོང་ན་ཆུ་ཚོད་ག་ཚོད་ལ་ད་ཅིག་ཨེམ་ཊི་ལ་སླེབས་ན་གི་ཁྱད་པར་གང་མི་འདུག་ར། སོ་སོ་ད་རུམ་ནང་བསྡད་ཆོག་ཆོག་འགྲོ་གི་ཡོད་ར། འོ་འདི་གི་ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡིན། ལགས་སོ། ཨ་ནི་ད་ངས་རྗེས་སྟོན་གི་སྟོན་གི་བྱེད་དགོས། ཧེ་ལོ། ད་ཨེམ་ཊི་ལ་ད་ཐབས་ཆག་ཅིག་འབྱོར་སོང་ར། ཡིན་ན་ད་ག་ལ་བར་ད་བབས་ས་ཅིག་ཡོད་ར། བབས་ས་ཏག་ཏག་ཅིག་ཡོད་ར། འོ་འདི་ལ་བབས་མ་སོང་ཡ་དོ། ཕ་ཆོ་པེ་ཊྲོལ་པམ་གི་པེ་ཊྲོལ་པམ་འགྲམ་དེ་ལ་ངས་ད་ངས་བུག་བྱེད་དུས་ཙམ་པ་ལ་དོ་ཌོབ་དེ་ངས་པེ་ཊྲོལ་པམ་གི་འགྲམ་དེ་ཡོད་ས་ར། ཕ་གི་ལ་བྲིས་ཡོད་ས་ར་དེ། འོ་འདི་གི་ཟམ་པ་ཕ་ཚོ་ལ་པན་ཇབ་བ་སི་ངོ་ཚོ་ལ་བབས་སོང་། ད་དེ་ནས་ཡང་ཟམ་པ་ག་ལ་དེ་བེག་དེ་ཁྱེད་སྨྱོན་པ་འགྲོ་ལེར་ཞིག་ཆོག་རུང་། Thank you. ད། ཨོ། ལགས་སོ་ལགས་སོ་ལགས་སོ། སབ་སི་ཀ་རའི་བར་ཚུར་བསྟན་དོ། འོ་འདི་གི་ད་ཅ་ལག་ཁྱེར་ར། དེ་སྨྱོན་པ་འགྲོ་འགྲོ་ཡར་ཞིག་ད་འདི་དཀྱིལ་ལ་འགྲོ་སོང་། མི་ཚང་མ་དཀྱིལ་ལ་ད་འགྲོ་དེར། ད་ཕར་རུམ་ལ་འགྲོ། ཨ་ནི། ད་ཕེ་རེ་ཤ་ཕེ་རེ་ཤ་རུ་བྱས་མི་འདུག་ཨོ་བཀྲ་ཤིས་བདེ་ལེགས། འོ་འདི་གི་ད་ཨ་ནི་རུམ་ནང་སླེབས་པ་ད་ཕེ་རེ་ཤ་འགྲོ་བྱེད་འོ་སོང་ད་བྱས་མི་འདུག་ད་བྱས་ན་ན་ཟ་ཁང་སྒོ་རྒྱག་འགྲོ་དོ། འོ་འདི་གི་ད་ཡང་ཁ་ལག་དང་ད་ཏིས་ཅིག་ཡང་ཟ་འོ་ད་གྲོད་ཁོག་ལྟོགས་ངེས་འགྲོ་བྱེད་སོང་དོ། འོ་འདི་གི་མི་ང་ཕར་རུམ་ནང་སླེབས་རང་གི་རྣམ་པ་ཚོ་སྟོན་འོ་རོ། ད་འདི་དཀྱིལ་མ་ལ་འཚང་ཁ་ཡོད་དུ་དེ་ཨེམ་ཊི་ལ་ད་དོ། ཨོ་ཁེ། ལགས་སོ། ད་དེ་རུམ་ནང་སླེབས་ཚར་ཡིན། ཨ་ནི་བདེ་པོ་ཐང་པོ་ཅིག་འབྱོར་སོང་། རུམ་དཔེ་ཡག་པོ་འདུག་ཨ་ནི་ཨ་ཅག་ཐུགས་རྗེ་ཆེ་གནང་། ཨ་ནི་རུམ་ཚོ་དཔེ་མ་སྲིད་པ་ཡག་པོ་ཆགས་ཤག་འདུག་ཨ་ནི་རུམ་ཆེན་པོ་བྱས། ཨ་ནི་དཔེ་མ་སྲིད་པ་ཡག་པོ་འདུག་ཨ་ནི་ད་དེ་ནང་ལ་ཀ་བར་དང་དེ་ཚང་མ་འདུག་ད་དེ་འདི་ལ་ཀ་བར་བྱས། ཨ་ནི་འདི་ཤེལ་སྒོ་བྱས། ཨ་ནི་ད་དེ་ཨ་མ་ཀེ་བཱ་ཐི་རུམ་དཔེ་ཡག་པོ་འདུག་གཙང་མ་བྱས་ར་ཡེ་ཡག་པོ་འདུག་ད། འདི་ལ་གདོང་པ་བཀྲུ་ས་བྱས། ཨ་འདྲ་འདྲ་བོ་བྱས་འདུག་ཨ་ནི་ཊི་ཝི་བྱས། ཨ་ནི་ཆ་ཚང་འདུག་ད། ལགས་སོ། ཨ་ནི་ད་རུམ་ལ་སླེབས། བདེ་པོ་ཐང་པོ་ཅིག་ནས་འབྱོར་སོང་ར། ཨ་ནི་ད་ལྟ་ང་ད་ཁ་ལག་ཅིག་ཟ་ག་འགྲོ་ཡ་ཡིན། ཨ་ནི་རུམ་དེ་ད་ལྟ་རྒྱུད་སྟོད་དགོན་པ་ཅིག་རེད། རྒྱུད་སྟོད་མོ་ན་སི་ཊི་རི་ག་ཅིག་ཨ་ནི་རུམ་ཆགས་ཅིག་ར། དགོན་པ་ཅིག་རུམ་རེད། ཨ་ནི་རྣམ་པ་ཚོ་ཕེབས་པ་ཡིན་ན་གོང་གི་ཏག་ཏག་བྱས། ཨ་ནི་རུམ་དེ་ཚོ་ཡིན་ན་ཆེན་པོ། ཨ་ནི་རུམ་དེ་ཚོ་དཔེ་ཡག་པོ་འདུག་དེ་ལ། ལགས་སོ། ཨ་ནི་ད་ཨ་ནི་རོ་རེད། ང་ད་ནི་ཁ་ལག་ཅིག་ཟ་འགྲོ། ཨ་ནི་རྗེས་ལ་རྣམ་པ་ཚོར་སྟོན་གི་སྟོན་གི་བྱེད་དགོས་ར། ཧེ་ལོ། གུཌ་མོར་ནིང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དགོང་དག་ད་མདང་དགོང་ང་ཨ་ནི་ཅི་ནས་བི་ཌིའོ་ཀོ་ལོ་སི་བྱས་ཡིན་པ་ཡ། ཨ་ནི་བི་ཌིའོ་ཀོ་ལོ་སི་བྱེད་ཐུབ་མ་མདང་དགོང་དཔེ་ཐང་འགྲོ་བྱས་བྱས་ནས་ཨ་ནི་ཁ་ལག་ཟ་འགྲོ་ཚུར་སླེབས་ནས་ཏིས་བསྡད་བསྡད་ཡ་བྱས་ནས་གཉིད་ཤོར་ཤག་ད། ཨ་ནི་ལགས་སོ། ཨ་ནི་ཁ་ལག་ཡིན་ན་ད་ང་བི་ཌིའོ་དེ་ད་ར་ཀ་ན་ཀོ་ལོ་སི་བྱས་ཡིན་ར། བི་ཌིའོ་རྒྱུན་རིང་པོ་འགྲོ་ཆགས་འགྲོ་གི་འདུག་ཨ་ནི་འདི་ཅིན་དེར་ཀོ་ལོ་སི་བྱས། ཨ་ནི་མདང་དགོང་ཆུ་ཚོད་9་དང་ཕྱེད་ཀ་ཙམ་འདྲ་བོ་ད་རུམ་ནང་སླེབས་སོང་ར། ཨ་ནི་འདི་རྗེས་ལ་ཁ་ལག་ཟ་འགྲོ། ཨ་ནི་ཅིན་ཆུ་ཚོད་10་པ་འགྲོ་ཡོད་སོང་ཡ། འོ་འདི་གི་ནི་མདང་དགོང་ད་ག་དམིགས་བསལ་གྱི་འདི་བྱེད་ཐུབ་མ་སོང་། བི་ཌིའོ་ཀོ་ལོ་སི་བྱེད་ཐུབ་མ་སོང་། ཨ་ནི་ད་དེ་འདྲ་བི་ཌིའོ་དུས་ཀོ་ལོ་སི་བྱས། འདི་གི་ནེག་སི་ཨ་ནི་ཀོན་ཊི་ནིའུ་སི་དེ་བྱས་ཡིན་ར། ཨ་ནི་དེ་རིང་ང་ཏིས་ཅིག་ཕྱི་ལོགས་ག་ཅིག་ལས་ཀ་འགྲོ་གི་ཡོད། ཀེམ་ར་ག་ཅིག་ལས་ཀ་འགྲོ་གི་ཡོད། འོ་འདི་ལས་ཀ་དེ་ཅིག་བྱེད་ག་འགྲོ། ཨ་ནི་གཞན་པ་ང་དམིགས་བསལ་གྱི་ད་ལས་ཀ་དེ་འདྲ་གང་ཡང་མེད། ཨ་ནི་ཡང་རྣམ་པ་ཚོ་ལ་ཡང་སྟོན་གི་སྟོན་གི་བྱེད་ར། དཀྱིལ་མ་ལ་ཡང་ཅིག་འདྲེ་འགྲོ་ག་རེ་ག་རེ་ཆགས་ཤག་ག་འདྲ་རེད་ཤག་ད། ནས་ག་རེ་ག་རེ་བྱེད་རྗེས་ཀྱི་བརྙན་ཐུང་ནང་ལ་ཡང་སྟོན་གི་སྟོན་གི་བྱེད་དགོས། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ཨ་ནི་ཅིག་མདང་དགོང་འདྲེར་གྱི་བི་ཌིའོ་བླུག་རྒྱུ་དེ་ལ་རྣམ་པ་ཚོ་གི་ཨ་ནི་ཅིག་འདི་མང་པོ་སྤེལ་ལེ་ཤག་ད། ཨ་ནི་ཅིག་སེམས་གསོ་ལབ་ར་འདི་འདྲ་བོ་བྱས། ཨ་ནི་ཁ་སང་ངས་ཨིན་སི་ཊ་གྷ་རམ་ནང་ལ་ངས་པར་ཅིག་བི་ཌིའོ་འདྲ་བོ་ཆུང་ཆུང་ཅིག་བླུགས་ཡ། སི་ཊོ་རི་ནང་བླུག་རྒྱུ་དེ་ལ་རྣམ་པ་ཚོ་གི་ད་མང་པོ་ཅིག་གིས་སེམས་གསོ་དེ་འདྲ་མང་པོ་སྤེལ་ལེ་ཤག་ཨ་ནི་ཚང་མ་ལ་ནི་ཐུགས་རྗེ་ཆེ་ལབ་ཡིན་ར། ལགས་སོ། ཨ་ནི་ད་སྟོན་གི་སྟོན་གི་བྱེད་དགོས་ད། ད་ག་བ་འགྲོ་ན་སོ་སོ་གཅིག་གཅིག་པོ་ཅིག་འགྲོ་བསྡད་རེད། ཞོགས་ཀས་ནས་འདྲེ་ལ་ཕོན་འདྲ་བོ་དང་བི་ཌིའོ་ཀོལ་འདྲ་བོ་བྱས་ཀྱིན་སྐད་ཆ་བཤད་འགྲོ་བཤད་མདང་དགོང་དག་སྐད་ཆ་འདྲ་བོ་བཤད་ཀྱི་ར། ཅིག་ཁ་ལ་བོར་ད་ཉོབ་ཏོ་འདྲ་བོ་ཅིག་འདུག་ར། ཅིག་ད་མཉམ་དུ་བསྡད་དེ་ར་རྒྱུན་རིང་པོ་འདྲ་བོ་ཅིག་ འོང་དེ་གི་དོ་ཏིས་ཉོབ་ཏོ་རོ་འདུག་སོ་སོ་གཅིག་གཅིག་པུ་གཅིག་པུ་བསྡད་ར། ཡ་ཡ་ནི། Okay, and next, to be continues, next vlog. ཨ་ནི་རྣམ་པ་ཚང་མ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་བཱའི་བཱའི་ཚེ་རིང་། ང་འཛམ་གླིང་དེ་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།